ཚད་ཡིན། ཐོབ་ནས་ཤོར་ནས་སྒྲིག་ལམ་དྲང་པོ་སྐྱིད་པོ་བྱེད་ཚད་ཡིན་ད། ཉིན་རིང་སྦྱོང་བརྡར་བྱས་པ་འདི་ད་རེས་སྟོན་ཡིན་ད། བོད་རུ་གཅིག་པ་ཡིན་ཙང་ཕར་ཚུར་སྙིང་རྗེ་ཡོད་པ་བརྩེ་རོགས་ཨེ། ཕྱི་གི་སྐད་ཆ་ཕྱི་ལ་བཞག་ནང་གི་སྐད་ཆ་ནང་ལ་བཞག་སྲོག་རླུང་ཁྱེད་ཀྱིས་མ་ཡོང་མ་ཤི། ཐུགས་སུ་ཐུགས་སུ་ཁེལ་གྱི་རེད། རྐང་བཙུགས་ནས་ཞུས་པ་མ་རེད། རྒན་པ་ཐོབ་ནས་བསམ་བློ་བཏང་། ཆུང་བ་ཐོབ་ནས་གུས་ཞབས་བྱེད། མ་རེད་ན་ཡར་ལངས་དགོངས་དག་ལབ། དེ་འདྲ་བྱུང་བ་ཡིན་ན་མི་མང་གིས་མཐོང་དུས་ཡག་པོ་དང་གཅིག་བྱ་དགའ་ཐོབ་དུས་ཡང་དགའ་ཚོར་མ་འདྲ་བ་ཞིག་གཉིས། འདི་ནི་ལྷག་པ་རང་ལ་ག་རེ་དགོས། བརྩེ་དང་དང་གོམ་པ་སྤོས་པ་དང་བསམ་བློ་རྒྱ་ཆེ། བཀྲ་ཤིས་བདེ་ལེགས། ད་ང་ད་ལྟ་དོན་གྲུབ་གླིང་གཞིས་ཆགས་ཀྱི་ལས་འགན་ཅིག་དྲུང་ཆེ་གི་ལས་འགན་ཅིག་ཡོད་རེད་བ། དེ་ནས་ང་རང་མིང་ལ་ནི་ཕུན་ཚོགས་རྣམ་རྒྱལ་ཞུ་གི་ཡོད། ད་ད་ལྟ་ང་ཚོ་ད་རེས་རྒྱལ་ཡུམ་ཆེན་མོ་གི་རྩེད་འགྲན་26པ་དེ། ང་ཚོ་དེ་ས་གནས་ལ་ད་ཐེངས་གསུམ་པ་རེད། སྔོན་མ་2007ལ་ལོ་དེ་ལ་རྩེས་པ་རེད། དེའི་རྗེས་ལ་ང་ཚོ་2014ལོ་ལ། དེ་རྗེས་གང་ལ་གང་འཚམ་ཅིག་ད་2007ལ་བའི་འགྲོ་སོང་དེ་བཏང་བ་རེད། དེ་ནས་2014ལོ་ལ་བའི་གང་ལ་གང་འཚམ་འགྲོ་སོང་མང་པོ་ཞིག་བཏང་རེད། ད་ཐེངས་འདི་ལ། དེ་ནས་ད་ད་ལོ་དམིགས་བསལ་དེ་ཅིག་2020ཐམ་པ་གི་ལོ་དེ་ལ་ད་ང་ཚོ་ཐེངས་འདི་དེ་ཅིག་རྩེད་འགྲན་པ་མང་པོ་ཞེ་པོ་ཅིག་གཞོན་སྐྱེས་ཡིན་པ་སོང་ཙང་ད་དེ་ལ་རྩེད་ཐང་ད་ལྟ་བར་དུ་ཅིག་རྩྭ་སྟེང་ལ་རྩྭ་ནི་རྒྱལ་ཡུམ་ཆེན་མོ་དེ་རྩེ་མ་མྱོང་བའི་ཡིན་པ་སོང་ཙང་ད་ཅིག་ང་ཚོ་གི་ཅིག་དོན་གྲུབ་གླིང་གི་མི་མང་ཚོ་རེད། དེ་ནི་དགོན་སྡེ་ཁག་རེད། དེ་ང་རང་ཅིག་དེ་ད་ལས་ཁུངས་ནང་སླེབས་པའི་རྗེས་ལ་ཤུགས་ཆེན་པོ་ཞིག་དེ་ནི་ང་ཚོ་ད་ལྟ་གྲོས་ཚོགས་ཡོད་རེད། ཚོགས་གཙོ་ཚོགས་གཞོན་དེ་ནི་དངུལ་གཉེར་ད་ང་གང་ག་མཉམ་གཅིག་ཏུ་མཉམ་རུབ་བྱས་ནས་ང་གང་ག་གི་དེ་ལ་ཅིག་འབད་བརྩོན་བྱེད་དགོས་ཀྱི་འདུག་ད་འདི་ཡག་པོ་ཞིག་ཕུལ་དགོས་ཀྱི་འདུག་ཐེངས་འདི་དེ། དེ་ལ་ད་ཅིག་ཕྱི་རྒྱལ་ཁག་ལ་ཡོད་པའི་ང་རང་ཚོ་གི་གཞིས་ཆགས་རང་གི་གཞོན་སྐྱེས་ཚོ་དང་དེ་ནི་རྒན་པ་ཚོ། དེ་ནི་རིན་པོ་ཆེ་རྣམ་པ། སྤྲུལ་སྐུ། གྲྭ་པ། ད་ཅིག་ང་རང་ཚོ་འདི་ནི་ཅིག་གཞིས་ཆགས་ནི་ཅིག་ཡིན་པའི་སོང་ཙང་གང་ག་གི་མཉམ་རུབ་བྱས་ནས་ཅིག་མཐུན་རྐྱེན་རོགས་རམ་གནང་ཡ་ཅིག་བྱས། དེ་ཚོ་ཅིག་གང་ལ་གང་འཚམ་རྒྱ་ཆེན་པོ་རོགས་པ་ཞེ་པོ་ཅིག་ད་ཅིག་ཨ་རི་རེད། ཁེ་ན་ཌ་རེད། སུད་སི་རེད། སྦེལ་ཇམ་རེད། ཏའེ་ཝན་རེད། ད་ཅིག་ས་གནས་ཁ་ཤས་ཅིག་ད་དེ་འདྲའི་མང་པོ་ཅིག་རྒྱ་གར་ནང་ལ་ད་ཨ་ཅང་ཅག་གང་ག་གི་ཅིག་དཔེ་རྒྱ་ཆེན་པོ་ཞེ་པོ་ཅིག་རོགས་རམ་གནང་བ་རེད། དེའི་ལྟར་དུ་དེ་ང་རང་ཚོ་དེ་ལ་ད་ཅིག་ལས་འགན་ཅིག་Working Committee ད་ཅིག་ང་ཚོ་ཅིག་ལས་འགན་ཅིག་ལྟ་རྟོག་གནང་མཁན་ད་ཅིག་ཡོད་རེད། དེ་ལ་ད་ཉིན་མཚན་ཉིན་གཅིག་བྱས་ནས་ད་ཅིག་ར་ཤུགས་ཞེ་པོ་བརྒྱབ་ནས་ལས་ཀ་བྱེད། དེ་ཚོ་ལ་དཀའ་ངལ་ཏོག་ཙམ་ཏོག་ཙམ་འཕྲད་ཀྱི་ཡོད་པ་རེད། གང་རེད་ཟེར་ན་ཅིག་ང་ཚོ་ཅིག་ལས་ཀ་ཅིག་གི་ཁ་ཤས་ལ་ཡང་ཅིག་གི་ཏོག་ཙམ་ཏོག་ཙམ་ཡང་ཅིག་རྩོད་རྒྱབ་དགོས་ངེས་བཟོ་འདྲ་ཅིག་ང་ཚོ་ཅིག་ལས་ཀ་ཡག་པོ་ཅིག་རེད་བས་དེ་ལ་བར་ཆད་ཏོག་ཙམ་ཏོག་ཙམ་ད་ཡོང་སྲིད་ཀྱི་རེད་བ། གང་ག་འདི་ཡོང་མ་སྲིད་ངེས་དེ་འདྲས་མ་རེད། ཡིན་ན་ཕྲ་ལ་ཕྲན་བུ་དེ་འདྲས་ཡོང་གི་ཡོད་རེད། ཡིན་ན་ཡང་ང་ཚོ་འདི་བར་ཆད་འདི་གི་ང་ཚོ་རྩ་ནས་ཕར་རྩིས་མེད་བཏང་ནས་ཨམ་ཅོག་ནས་ཅིག་གོ་གི་ཡོད་ན་གོ་གི་མེད་པའི་རྣམ་པ་བྱས། དེ་ནས་ང་ཚོ་ད་ལྟ་དམིགས་ཡུལ་འདི་དམིགས་བསལ་དམིགས་ཡུལ་འདི་ཆེ་ཤོས་འདི་ག་རེ་ཟེར་ན། ཐེངས་འདི་འདི་དེ་ཅིག་རྩེད་ཐང་འདི་ཡག་པོ་ཅིག་ད་རེས་གཞོན་སྐྱེས་ཚོ་རྩེད་མོ་རྩེ་མཁན་རྣམ་པ་ཚོ་དེ་ལ་ཅིག་ཕུལ་ཐུབ་ན་ཟེར། ད་ཅིག་ང་ཚོ་རྒྱལ་ཡུམ་ཆེན་མོ་ཐེངས་25པ་དེའི་སྐབས་སུ་ལ་ཅིག་ང་རང་དེའི་སྐབས་སུ་ལ་དེ་ལ་ལས་བྱེད་དེ་འདྲའི་ལས་ཐོག་ད་ཅིག་མེད་དེ། ཡིན་ན་ང་རང་ཡར་རྡ་རམ་ས་ལ་ལ་ལྟད་མོ་ལྟ་ག་བཅར་བ་ཡིན། དེའི་སྐབས་སུ་ཡིན་ན་ང་རང་ཅིག་སྤུ་གུ་ཚོ་གི་ཡིན་ན་ཅིག་རྩེད་མོ་རྩེ་མཁན་ཚོ་གི་ཨིན་ཊར་བིའུ་དེ་འདྲའི་མང་པོ་ཅིག་ནང་ལ་ད་ཅིག་ཏོག་ཙམ་ཅིག་དཀའ་ངལ་ཡོད་པའི་རྩེད་མོ་པར་ཊི་སི་པེ་ཊི་བྱས་པ་དེ་ལ་དུས་ཚོད་དཔེ་ཉུང་ཉུང་ཅིག་སོ་སོ་ལ་རྩལ་ཡོད་པ་དེ་རྩལ་སྟོན་ཡག་གི་གོ་སྐབས་ཅིག་རྩ་ནས་རག་གི་མེད་པའི་སོང་ཙང་དེ་འདྲའི་བཀའ་མོལ་མང་པོ་ཅིག་བྱུང་སོང་། ཡིན་ན་ང་ཚོ་གི་དེ་མཐོང་གི་ཡོད་རེད། གང་ག་མི་མང་ད་ཅིག་འཛམ་བུ་གླིང་ནང་ལ་གང་ག་གི་མཐོང་གི་ཡོད་རེད། ང་རང་ཚོ་རྩེད་འགྲན་པ་ཚོ་ལ་རྩལ་ཡོད་རེད། རྩལ་འདི་མར་སྟོན་ས་གི་ས་ཆ་འདི་ཡག་པོ་ཅིག་རེག་ཡོད་མ་རེད། རྩེད་ཐང་ཡིན་ན་ཅིག་ཆ་ཚད་མེད་པ་ཅིག་བྱས། རྩེད་མོ་རྩེ་མཁན་ཡིན་ན་ཅིག་ཆ་ཚང་རྩེ་མ་དགོས་པ་ཅིག་རྩེ་ཡ་མེད་པ་བྱས། མི་དགུ་འདྲ་བོ་དེ་འདྲས་དང་10་འདྲ་བོ་དེ་འདྲས་དང་དེ་འདྲས་བྱེད་དུས་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་ཡོད་པ་རེད། ཡིན་ནའི་ད་ལོ་ང་ཚོ་དེ་ལ་ རྩེད་མོ་རྩེ་ཡག་གི་ང་རང་ཚོ་དེ་ཚོགས་ཆུང་ཡོད་རེད། འཛིན་སྐྱོང་དང་གང་ག་ད་ཅིག་ང་རང་ཚོ་དེ་རྩེད་མོ་གི་དེ་དམིགས་བསལ་བཙུགས་བཞག་ཡོད་རེད། དེའི་ནང་ལ་བའི་བཀའ་མོལ་དེ་འདྲ་བྱུང་རེད། ད་ལོ་ང་ཚོ་ཊིམ་དེ་16་ཙམ་མ་གཏོགས་ང་ཚོ་ལེན་ཐུབ་ས་མ་རེད། ག་རེ་ཡིན་ཟེར་ན་རྩེད་མོ་རྩེ་ཡ་དེ་རྩེད་མོ་རྩེ་མཁན་ལ་རྩེ་ཡ་མང་རུ་བཏང་ཡ་དེ་ང་ཚོ་གི་ད་ལྟའི་འབད་བརྩོན་ཤུགས་ཆེ་ཤོས་དེ་བྱས་པ་ཡིན། ཡིན་ན་ང་ཚོ་ད་ལོ་ཅིག་རྩེ་ཞུགས་ས་རེད། དཀའ་ངལ་འཕྲད་ཀྱི་འདུག་ཡིན་ན་རྩེད་མོ་རྩེ་མཁན་མང་པོ་ཅིག་ཅིག་ལ་དེ་འདྲའི་མང་པོ་ཅིག་གནང་བསྡད་ན་དེ་ནི་རྩེད་མོ་རྩེ་ཡ་མེད་པ། རྩེད་མོ་ཐེངས་གཉིས་རྩེ་ཚར་བའི་རྗེས་ལ་དེ་ནས་ཅིག་རྩེད་མོ་རྩེ་མཁན་དེ་ཚོ་ཡིན་ན་སེམས་ཤུགས་ཆག་དེ་འདྲའི་ཆག་ནས་དེ་ང་ཚོ་ཅིག་ང་རང་ཅིག་དངོས་གནས་ཅིག་གོ་ཐོས་ཡོད་མཐོང་བའི་སོང་དེ་ཚོ་ལ་ཏོག་ཙམ་ཅིག་གི་རྩེད་མོ་རྩེ་མཁན་ཚོ་ལ་ཏོག་ཙམ་ཅིག་གི་གོ་སྐབས་དེ་ཅིག་ཕུལ་མ་ཐུབ་ན་དེ་ནི་ཅིག་ཡག་པོ་ཅིག་མེད་པའི་བཟོ་འདྲ་ཡོད་འདུག་དེ་གི་ད་ལོ་ང་རང་ཚོ་དེ་ལ་བའི་ཐག་གཅོད་གནང་བ་ནང་བཞིན་བྱས་ནས་ང་ཚོ་གི་དེའི་ལྟར་དུ་ཊིམ་16་ཅིག་ང་ཚོ་གི་དེ་ཕེབས་ཡ་ཅིག་དེ་བྱས་བཞག་ཡོད་རེད། ཡིན་ནའི་ད་ལོ་ད་ཅིག་ཀོ་བིད་ཀྱི་རྐྱེན་བྱས་ནས་ད་ལོ་ལཱ་སི་དེ་ལ་ད་ང་ཚོ་ཐེངས་གསུམ་པ་དེ་དང་པོ་གཅིག་བྱས་དེ་ང་ཚོ་གི་ཀེན་སེལ་བཟོ་དགོས་ཐུག་སོང་། གཉིས་པ་གཅིག་བྱས་དེ་བི་ཀེན་སེལ་བཟོ་དགོས། ད་རེས་གསུམ་པ་དེ་ང་ཚོ་གི་ད་ཅིག་དམིགས་བསལ་ད་ཅིག་ང་ཚོ་ལྡེ་ར་ལྡུན་ཁྱབ་ཁོངས་ལ་SDM་སྐུ་མདུན་རང་ལ་བཅར། ཆོག་མཆན་དམིགས་བསལ་ཅིག་ཞུས་པ་ཡིན། དེ་ལ་ཅིག་ཞུས་ནས་ཅིག་ཆོག་མཆན་ཁོང་རང་གིས་ད་ང་ཚོ་ལྡེ་ར་ལྡུན་མངའ་ཁོངས་ཀྱི་པུ་ལིས་ང་ཚོ་དེ་བྱས། དེ་ནི་ད་ལྟ་དེར་ཀི་ལེ་མེན་ཊོན་རང་གི་SOH་ཁོ་རང་སྐུ་མདུན་ལ་བཅར། དེ་ནི་ད་ཅིག་ཝེ་རི་ཕའི་ཅིག་བྱས། དེ་ནི་ཡང་SDM་སྐུ་མདུན་ཡར་བཅར། དེ་ནི་མར་ཆོག་མཆན་གནང་། ད་དེ་འདྲ་བྱས་ནས་མཐའ་མ་དེ་ལ་ད་ང་ཚོ་རྩེ་ཡག་གི་གོ་སྐབས་ཅིག་གནང་བ་རེད། ཡིན་ན་ཡང་ཅིག་སོ་སོ་ཀོ་བིད་འདི་དཀའ་ངལ་ཆེན་པོ་ཡོད་པ་སོང་ཙང་ཁོ་རང་རྣམ་པ་ཚོ་གི་དེའི་སྒང་ལ་ཅིག་རྩེ་རྒྱུ་མེད་པའི་གི་ཅིག་མི་མང་པོ་ཅིག་མི་100་ཙམ་མ་གཏོགས་འཛོམས་ཆོག་གི་མ་རེད་ཟེར་ནས་དེ་འདྲའི་འདྲ་པོ་ཅིག་གསུངས་སོང་། དེ་མཐའ་མ་མཐའ་མ་དེ་ལ་ཉིན་ཏ་རིག་11་ཉིན་མོ་དེ་ལ་ཡང་བསྐྱར་དམིགས་བསལ་ཡང་ང་ཚོ་SOH་སྐུ་མདུན་བཅར་ནས་དེ་འདྲ་བྱས་རེད། ང་རང་ཚོགས་གཞོན་ཁོ་རང་དམིགས་བསལ་བཅར་ག་བཏང་བ་ཡིན། ཁོང་རང་བཅར་ནས་དེ་འདྲ་བྱས་ནས་བཀའ་མོལ་བྱུང་སོང་། ཡིན་ན་ཡང་ཏོག་ཙམ་ཅིག་དེའི་བར་དུ་དེ་ལ་ཡང་ཏོག་ཙམ་ཅིག་ཁོ་རང་རྣམ་པ་གི་ཅིག་SOH་དེ་བརྗེ་པོ་ལོག་པ་ཡིན་པ་སོང་ཙང་ཡང་དེ་གི་ང་ཚོ་སྔོན་ལ་ཞུས་བཞག་ཆོག་དེ་དང་ཡང་ཏོག་ཙམ་ཅིག་བཀའ་མོལ་ཏོག་ཙམ་ཅིག་མ་འདྲ་འདྲ་བོ་ཅིག་གསུང་གི་འདུག་ཡིན་ན་ང་ཚོ་ལ་སེམས་འཚབ་བྱུང་བས་ལབ་ན་དེའི་སྐབས་སུ་དཔེ་སེམས་འཚབ་བྱུང་སོང་། ཏ་རིག་11་ཉིན་མོ་རེད། 12་ལ་ནི་ང་ཚོ་ཨོ་པི་ནིང་རེད། དེ་འདྲས་བྱས་ནས་ང་ཚོ་ཆུ་ཚོད་8་པ་7་དང་ཕྱེད་ཀ་8་པ་བར་དུ་ཁོ་རང་གི་ལན་དེ་སྒུག་ཨ་ནི་མཐའ་མ་མཐའ་མ་དེ་ལ་ཁོང་རང་གིས་བཀའ་འཁྲོལ་གནང་སོང་། ཁོང་རང་གིས་ལས་ཡིག་ཐོག་ལ་གནང་གི་མེད་ཟེར་ཏེ་ཁྱོད་རང་ཚོ་རྩེ་ཤོག་ཟེར་ནས་ད་ཅིག་གོ་སྐབས་དེ་ང་ཚོ་དཔེ་ཅིག་ཡང་ཅིག་སེམས་སྐྱིད་པོ་ངང་ནས་དེ་ནས་དེ་འདྲས་བྱས་ནས་མ་ཆོག་མཆན་དེ་རག་སོང་ཞུ་ཡ་ཡིན། ཨ་ནི་ད་དམིགས་བསལ་དེ་ལྷག་མང་པོ་ཅིག་ཞུ་དགོས་ཡ་མེད་པའི་སོང་ཙང་དེ་ད་ལོ་རྩེད་མོ་ད་ལྟ་བར་དུ་ང་ཚོ་ཅིག་ལིག་རྩེད་མོ་རྩེ་ཚར་བ་རེད། ད་ལོ་ད་ད་ལྟ་ཀོ་བིད་དེ་གི་ཡིན་པའི་སོང་ཙང་དཀའ་ངལ་ད་ཆེན་པོ་ཡོད་རེད། ད་ཡིན་ན་ཡང་ད་ཅིག་ཡག་པོ་དཔེ་ཆགས་སོང་བསམ་གྱི་འདུག་དེ་ནི་རྩེད་ཐང་དེ་ནི་ག་འདྲས་བཟོ་ཡོད་པ་ནི་ཁྱེད་རྣམ་པ་གཟིགས་རེད། ཡིན་ན་ཡང་ང་ཚོ་འདི་ལོ་གཉིས་ཙམ་རིང་ལ་དཀའ་ངལ་ཆེན་པོ་ཞེ་པོ་འཕྲད་སོང་། ག་རེ་ཟེར་ན། འདི་ལ་ད་སྤུ་གུ་ཆུང་ཆུང་ཉར་སྟངས་འདྲ་བོ་བྱས་ནས་ཉར་དགོས་ཀྱི་འདུག་རྩྭ་ཡར་སྐྱེ་དུས་གཏུབ་དགོས་ཀྱི་འདུག་རྩྭ་སྙིགས་སྐྱེ་དུས་བཀོག་དགོས་ཀྱི་འདུག་དེ་ནས་འདི་ལ་སྨན་བླུག་དགོས་ཀྱི་འདུག་ད་འདྲ་མི་འདྲ་བྱས་ནས་ད་ལོ་གཉིས་ཙམ་རིང་ལ་ད་ལྟ་ང་ཚོ་རྩེད་མོ་རྩེད་རིགས་ཚོགས་པ་ཁོང་རང་རྣམ་པ་ལ་ཞུ་ཡིན། ཏོག་ཙམ་ཏོག་ཙམ་མཐུན་སྦྱོར་གནང་རོགས་བྱེད། དུས་རྒྱུན་དུ་ང་ཚོ་ཟླ་བ་རེ་རེ་ལ་20000་ཡར་མར་ཅིག་རྟག་པར་དེ་འདྲས་བྱས་ནས་འགྲོ་སོང་བཏང་ནས་ད་ལྟ་བར་དུ་ང་ཚོ་ད་ཅིག་ཁྱེད་རྣམ་པ་གཟིགས་པ་གཟིགས་བསྡད་ཀྱི་ཡོད་རེད། གང་ག་རྣམ་པ་ལྷན་རྒྱས་ཚང་མ་ལ་དེ་ང་ཚོས་དེ་འདྲས་བྱས་ནས་རྩེད་ཐང་ཅིག་ད་དཀའ་ངལ་ཆེན་པོ་ངང་ནས་ཅིག་སྤུ་གུ་ཆུང་ཆུང་ཅིག་ཚུར་བདག་པོ་རྒྱག་སྟངས་ནང་བཞིན་བྱས་ནས་ང་ཚོ་ད་ལྟ་བར་བདག་པོ་བརྒྱབ་སྟེ་ཁྱེད་རྣམ་པ་ད་ལྟ་རྩེད་མོ་རྩེད་འགྲན་པ་རྣམ་པ་ཚོ་ཕེབས་ཡོད་རེད། དེ་ཚོ་ལ་ད་རྩེད་མོ་རྩེ་གནང་ཚར་བ་རེད། དེ་ནས་མང་པོ་ཅིག་གིས་ཅིག་ཡག་པོ་དཔེ་འདུག་ཟེར་ནས་དེ་ལ་ཅིག་ང་ཚོ་ཡིན་ན་ཅིག་བྱས་བཞག་རྒྱུ་དེ་ང་རང་ཚོ་དོན་གྲུབ་གླིང་མི་མང་ཚོ་གི་ཅིག་བསམ་ཚུལ་དང་། ཅིག་ང་རང་ཚོ་མི་མང་ཆ་ཚང་གི་ལས་ཡ་ད་དེ་འདྲ་བྱས་ཡོད་མ་རེད། ལས་འགན་དེ་ང་རང་ཚོ་ལས་ཁུངས་ཀྱི་ལས་བྱེད་རེད། དེ་ནས་ད་ལྟ་ཚོགས་ཆུང་ཡོད་རེད། དེ་ཚོ་ལས་ཀ་ལས་འགན་ཡིན་པའི་སོང་ཙང་ཆ་ཚང་མི་མང་གི་དང་དགོན་པ་འདི་གསུམ་བྱས། དེ་ནས་ཅིག་ཞགས་པ་དེ་ཁོང་རང་རྣམ་པ་ད་ཅིག་གུང་ཐང་ཚུལ་ཁྲིམས་རེད། ད་ལྟ་ང་ཚོ་དེ་ལ་ཅིག་མཐོང་བསྡད་ཡ་དེ་གུང་ཐང་ཚུལ་ཁྲིམས་ཁོང་རང་དང་རྫོང་ནག་རིན་པོ་ཆེ་ཁོང་རང་རྣམ་པ་གཉིས་ཀྱི་བཀའ་དྲིན་ཆེ་བསྐྱངས་བཞག་ཆོག་དེ་རེད། དེ་ནས་ང་ཚོ་དེ་ལ་ད་ལྟ་སྐྱིད་པོ་བྱས། གང་ག་ལམ་ཡིན་ན་ཅིག་ཡག་པོ་ཅིག་འཆར་གཞི་དང་ལྡན་པ་ ཅིག་གཞིས་ཆགས་དེ་ཡོད། ཁོང་རིགས་རྣམ་པ་གཉིས་ཀྱི་ཐུགས་རྗེ་བཀའ་དྲིན་ལ་ད་ལྟ་དེ་བྱུང་བ་རེད། ད་ལྟ་དེའི་རྗེས་ལ་མཁོ་ཆེན་རིན་པོ་ཆེ་ཚོགས་གཙོ་བྱས་རེད། ད་ལྟ་མུ་མཐུད་ནས་ད་ལྟ་གནང་བསྡད་ཡོད་རེད། རིན་པོ་ཆེ་ཁོང་རིགས་ཀྱིས་དེ་ནི་དེའི་ཐུགས་རྗེ་བཀའ་དྲིན་ལ་ང་རང་ཚོ་གཞིས་ཆགས་དེ་ད་ལྟ་ཅིག་སྐྱིད་པོ་ཅིག་ཡག་པོ་ཡོང་བ་དེ་ཁོང་རིགས་རྣམ་པ་གི་ཐུགས་རྗེ་བཀའ་དྲིན་ལ་བྱུང་ཆོག་ཡིན་ཞུ་ཡ་ཡིན། དེ་ནི་ང་རང་ཚོ་མི་མང་ཚོ་གི་ད་ལྟ་བར་དུ་ཤུགས་རྒྱག་ཡོད་རེད། ཕྱི་རྒྱལ་རྣམ་པ་ཚོ་གི་རོགས་པ་དངུལ་ལ་མཐུན་སྦྱོར་དང་། དེ་ནི་རྒྱ་གར་ད་ལྟ་ལུ་དྷི་ཡ་ན་ནས་དང་། ད་ལྟ་དེ་ནི་དམིགས་བསལ་ལྡི་ལི་ལ་ང་ཚོ་ཅིག་སློང་མོ་ལ་སིལ་བཅར་བ་ཡིན། རྒྱ་གར་ཚོང་པ་ཚོ་གི་ཧ་ལས་ཡ་ཅིག་ཡག་པོ་ཅིག་ང་ཚོ་ལ་རྒྱབ་སྐྱོར་གནང་སོང་། མཐུན་སྦྱོར་ཡག་པོ་གནང་སོང་། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནི་ལྡི་ལི་དང་ཡོད་པ་ཚོ་གཞིས་ཆགས་ང་རང་ཚོ་མི་མིན་པ་འདི་མ་རེད་ཀྱི། ང་ཚོ་མི་མང་གཞིས་ཆགས་རང་གི་མི་ཡིན་པའི་སྤྲད་རེད། གཞན་དག་གི་གནང་མ་སོང་ཟེར་དེ་འདྲ་ཞུ་གི་མེད། ཆ་ཚང་གི་རྒྱབ་སྐྱོར་ང་རང་ཚོ་བོད་མི་དང་ཨ་ཅང་ཅང་གང་ག་ཡིན་ཤན་ཤ་རེད། དེ་ནི་རྒྱལ་བ་རིན་པོ་ཆེ་གི་མ་ཡུམ་གྱི་དྲན་རྟེན་འདི་ལས་ལྷག་ང་ཚོ་བོད་པའི་ནང་ལ་རྩེད་མོ་འདི་པི་ཡོད་མ་རེད། དེ་ད་ལྟ་ང་ཚོ་གིས་ད་ག་རང་བྱས་ནས་ཤུགས་བརྒྱབ་ནས་དེ་དེ་འདྲས་བྱས་ཡིན། དེ་ནི་ད་ལྟ་མུ་མཐུད་ནས་ག་བ་གཞིས་ཆགས་ཁག་ལ་རྗེས་ལ་རྩེད་མོ་རྩེ་ཡ་རེད་ན་ཅིག་རྩེད་འགྲན་པ་ཚོ་ལ་དེ་འདྲས་བྱས་ནས་བཟོ་ཐུབ་ཡ་གི་ཐབས་ཤེས་དེ་གནང་རོགས་གནང་། དེ་ང་རང་ཚོ་རྩེད་མོ་རྩེད་འགྲན་ཡོད་རེད། ད་རྩ་ལ་ཡོད་རེད། དེ་ཡིན་ན་རྩ་ལ་སྟོན་ས་རག་གི་ཡོད་མ་རེད། ད་རྒྱ་གར་ལ་ནི་རྩེད་མོ་རྩེ་ཡ་འགྲོ་ཡ་རག་གི་ཡོད་མ་རེད། རྒྱ་གར་ཊིམ་ལ་ནི་རེ་རེ་གཉིས་རེ་ཡོད་རེད། དེ་ཚོ་ཡིན་ན་ཅིག་ང་རང་ཚོ་ཅིག་རྩེ་ཡ་དེ་ལ་དེ་དུས་ཚོད་མང་པོ་ཅིག་རྩེ་ཡ་གི་TNS་རྩེད་རིགས་ཚོགས་པ་ཁོང་རིགས་རྣམ་པ་ཡིན་ན་འདི་མིན་པ་བྱས། ང་ཚོ་དངུལ་བསྡུ་སྒྲུབ་རྐྱང་པ་གི་འདི་མིན་པ་བྱས། ང་རང་ཚོ་སུ་འདྲ་ཅིག་ཡིན་ན་ས་གནས་ཡིན་ན་དངུལ་རང་ལ་མ་བསམ་བྱས། རྩེད་མོ་རྩེ་མཁན་ཁོང་རིགས་རྣམ་པ་ལ་ཅིག་རྗེས་མ་ཕིའུ་ཅར་འདི་མ་འོངས་པ་དེ་ཁོ་རང་ཚོ་ལ་ཕན་ཐོགས་ཀྱི་ཡོང་ཡག་གི་ཐབས་ཤེས་ཀྱིས་ས་གནས་ག་བ་ཡིན་ན་འདི་གནང་རོགས་གནང་ཟེར་རྒྱབ་སྐྱོར་གནང་རོགས་བྱ། དེ་ང་ཚོ་གིས་ད་ཅིག་གང་ཐུབ་ཐུབ་ཅིག་ཞུས་པ་ཡིན། ཡིན་ནའི་འདོད་པ་ཆ་ཚང་འདི་འགྲུབ་ཐུབ་ཀྱི་ཡོད་མེད་ད་གང་ཤེས། དེ་ཙམ་ཡིན། དེ་ནི་གང་ག་ལ་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། དེ་ནི་རྒྱལ་པོ་ཚེ་རིང་ལགས་པའི་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་རིང་ཡེ་ཤེས་ཡིན། ང་ད་ལྟ་ས་གནས་དོན་གྲུབ་གླིང་གི་ད་ལན་GCM་སྐབས་26་པ་གི་གྲ་སྒྲིག་ཚོགས་ཆུང་གི་ནི་ཚོགས་མི་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ང་རང་ཚོ་གཞིས་ཆགས་ཀྱི་གྲོས་ཚོགས་ཀྱི་ནི་ཚོགས་གཞོན་བྱས་དེ་འདྲ་ཞིག་ཆགས་བསྡད་འདུག་ལབ་ཞུ་ཡ་ཡིན། ཨ་ནི་ད་ལན་ཞུ་ཡ་དེ་ལ་GCM་སྐབས་26་པ་དེ་ཨ་ནི་ཚགས་ཚུད་པོ་དཔེ་ཡག་པོ་བྱས་ནས་འགྲུབ་ཐུབ་པ་བྱུང་སོང་། ཨ་ནི་འདི་ག་ལ་འདི་དང་འབྲེལ་བའི་གི་ནི་ད་ལྟ་མི་སྣ་ཅིག་ཞལ་འདེབས་གནང་མཁན་ཡིན་ན་རེད། ལས་ཀ་བྱེད་མཁན་ཡིན་ན་རེད། ཅིག་གང་ཅིའི་ཐོག་ནས་ཅིག་ང་ཚོ་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ནི་གཞིས་ཆགས་ཚང་མའི་ཚབ་ཞུས་ནས་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ད་ལྟ་ང་ཚོ་གི་ཐེངས་འདི་དང་ཅིག་ད་ལན་གྱི་GCM་སྐབས་26་པ་འདི་སྐོར་ལ་ཅིག་མདོར་བསྡུས་ཅིག་ཞུས་ན། GCM་ལབ་ཡ་ཚིག་འདི་ང་རང་ཚོ་གི་སྤྱི་ཚོགས་ནང་ལ་ཅིག་དཔེ་བེད་སྤྱོད་བྱེད་སྟངས་བྱེད་རོགས། ཁོ་དཔེ་ཀོ་མོན་ཚ་བོ་ཞུ་བེད་སྤྱོད་བྱེད་ཀྱི་འདུག་དེང་སང་ང་རང་ཚོ་ཅིག་སྐད་ཆ་བཤད་དུས་ཙམ་པ་ལ་GCM་རྩེ་ཡ་ཡིན། GCM་རྩེ་ཚར་ཡིན། GCM་ལབ་ཡ་ཚིག་འདི་ལྟ་ན་ཅིག་ཐུང་ཐུང་འདྲ་བོ་བྱས་ཡིན་ན་ཚིག་འདི་གི་ཕར་འགྲེལ་བཤད་འདི་ག་ལ་འགྲོ་ན་དཔེ་ཚིག་དཔེ་རྩ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་ལབ་ནས་འདི་ཞུ་ཡ་གི་འདོད་པ་དཔེ་ཤུགས་ཆེན་པོ་ཞིག་འདུག་གང་ཡིན་ཟེར་ན་འདི་ད་ལྟ་GCM་འདི་རྒྱལ་ཡུམ་ཆེན་མོའི་གི་དྲན་རྟེན་གྱི་ནི་རྐང་རྩེད་སྤོ་ལོ་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོ་གི་འགྲན་བསྡུར་ཆགས་བསྡད་དུས་ཙམ་པ་ལ། སྐྱབས་མགོན་རིན་པོ་ཆེ་གི་ཡུམ་གྱི་དྲན་རྟེན་སྒང་ལ་སླེབས་དུས་ཡུམ་ལབ་ཡ་དེ་ཚིག་དེ་མ་གཞི་ནས་སླེབས་ཚར་བའི་གཞུག་ལ་དེ་ནི་ཡུ་ནི་ཝར་སལ་ཆགས་ཚར་རེད། ཡུམ་ལབ་དུས་ཨ་མ། ཨ་མ་ལབ་དུས་ང་ཚོ་ཚང་མས་གི་ད་ཅིག་འཛམ་བུ་གླིང་ཡོངས་ལ་དེ་ནི་ཀོ་མོན་ཚིག་ཅིག་ཆགས་བསྡད་འདུག་འདི་ཁོ་རང་དཔེ་རྩ་ཆེན་པོ་བྱས། འདིའི་སྒང་ལ་ནི་ལྷག་པར་དུ་ད་ལྟ་རྒྱལ་བ་རིན་པོ་ཆེ་གི་ཡུམ་གྱི་དྲན་རྟེན་སྒང་སླེབས་དུས་འདིའི་རྐང་རྩེད་སྤོ་ལོ་དེ་དངོས་གནས་ཀྱི་ཧ་ཅང་གི་ནི་རྩ་ཆེན་པོ་རེད་ལབ་ནས་ཞུ་འདོད་བྱུང་སོང་། ཨ་ནི་འདི་རྩ་ཆེན་པོ་འདི་ད་རྩིས་ང་ཚོ་མང་ཆེ་ཅིག་གིས་འདུག་ཕྱིན་རྩིས་འདི་ཡོད་རེད། ཡིན་ན་རྩིས་བྱས་ནི་ཁ་ནས་བཤད་ཀྱི་ཡོད་རེད་དེ། ཡིན་ན་ད་ལན་གྱི་ང་ཚོ་གི་ཅིག་དམིགས་ཡུལ་ལབ་དགོས་རེད། ཅིག་བསམ་བློ་ལབ་དགོས་རེད། ཅིག་བསམ་བློ་འཁྱེར་སྟངས་ལབ་དགོས་རེད། དེ་འདྲ་ག་རེ་བཞག་ཡོད་ལབ་ན། ད་ང་ཚོ་གི་འདི་རྩ་ཆེན་པོ་ཡིན་ན་རྩ་ཆེན་པོ་ཡིན་པ་ནང་བཞིན་གྱི་ཅིག་ང་རང་ཚོ་ཨོན་གྷ་རའུན་ཌི་ལ་ཅིག་སྟོན་ཐུབ་པ་བྱུང་ན་ཨ་ནི་ཁོ་རང་ཅིག་ཡག་པོ་ཅིག་དང་ཨ་ནི་ཅིག་དཔེ་བཞག་ཡ་ཅིག་ཆགས་ཀྱི་རེད། དེ་འདྲའི་གི་བསམ་བློ་ཅིག་བྱུང་ནས་དེ་ནི་ང་ཚོ་ཐེངས་མ་དང་པོ་ད་2020་སྐབས་ལ་ཨ་ནི་ད་ལྟ་GCM་སྐབས་26་པ་འདི་ང་རང་ཚོ་གཞིས་ཆགས་ཀི་ལེམ་ཊོན་ལ་རྩེ་གཏན་འཁེལ་དུས་ཙམ་པ་ལ་ང་ཚོ་གི་འཆར་གཞི་དང་ཤོས་དེ་དེ་ནི་ཐང་སྟེང་འདི་ཅིག་ཝརལ་ཌི་ཀི་ལཱ་སི། ཝརལ་ཌི་ཀི་ལཱ་སི་ལབ་ན་ད་ཅིག་ཆེ་དྲགས་ཅིག་རེད་བསམ་གྱི་འདུག་ར། ཡིན་ན་འདི་ནང་བཞིན་ཅིག་བཟོ་ཐུབ་ཡ་གི་ཨ་ནི་འཆར་གཞི་ཅིག་བྱས། འདི་དང་མཉམ་དུ་ནི་ད་ལྟ་མཚན་ལ་རྩེ་ཐུབ་ཡ་གི་ དེ་ནི་དེ་འདྲའི་འཆར་གཞི་ཞིག་བསྒྲིགས་རེད། ཨ་ནི་འཆར་གཞི་བསྒྲིགས་པ་ནང་བཞིན་གྱི་ཨ་ནི་ད་དེ་ནང་ལ་ང་རང་ཚོ་གཞིས་ཆགས་ཀྱི་ལས་ཁུངས་རེད། དེ་གི་སྒང་ལ་དེ་ནི་ང་རང་ཚོ་སྐྱབས་རྗེ་མཁོ་ཆེན་རིན་པོ་ཆེ་མཆོག་རེད། ཁོང་གི་བྱིན་རླབས་རེད། ཁོང་གི་ཨ་ནི་ཅིག་ག་དུས་ན་ཅིག་ལས་ཀ་ག་འདྲས་འགྲོ་ཕྱིན་ན་ཁོ་ཡག་པོ་བྱས་ནས་བྱེད་ཡ་དང་ཅིག་ལས་ཀ་གཙང་མ་ལས་ཀ་བཟང་པོ་བྱེད་ཡ་གི་བསླབ་བྱ་ག་དུས་ན་ཕེབས་བསྡད་ཀྱི་རེད། དེ་ནང་བཞིན་གྱི་ཨ་ནི་འདི་དང་འབྲེལ་བའི་གི་ལ་ཞུ་ཡ་ཅིག་ལ་GCM་དེ་དང་པོ་ཁ་སྔོན་མ་ཡིན་ན་རྡ་རམ་ས་ལ་མ་གཏོགས་ཚོགས་ཀྱི་ཡོད་མ་རེད། ཡིན་ན་དེ་ཐེངས་མ་དང་པོ་མ་ཕྱི་ལོགས་ལ་ས་ཆ་གཞན་པ་ཅིག་ལ་ཧོ་སི་བྱེད་ཡ་དེ་ས་ཆ་དང་ཤོས་དེ་ཀི་ལེམ་ཌོན་ཆགས་བསྡད་ཀྱི་ཡོད་རེད། འདི་ག་ལ་ཆགས་དུས་འདི་སྐབས་ལ་རིན་པོ་ཆེ་རེད། ཨ་ནི་ད་ལྟ་འདི་འོག་ལ་དེ་ནི་ང་རང་ཚོ་གི་སློབ་སྟོན་པ་བླ་མ་བསྟན་སྐྱབས་ལགས་རེད། ཨ་ནི་འདི་སྐབས་ལ་ང་རང་ཚོ་གཞིས་ཆགས་ལས་ཁུངས་རེད། ཚང་མས་ཀྱི་འདི་སྐབས་ལ་སྐད་ཆ་བྱུང་དུས་ག་ལ་གི་འདི་དུས་ག་ལ་སྐད་ཆ་དེ་འདྲ་ཅིག་ཆགས་ཤག་རེད་བ། ཨ་ནི་ཅིག་ང་ཚོ་གི་GCM་འདི་ང་རང་ཚོ་གཞིས་ཆགས་ལ་བཙུགས་པའི་སྐབས་ལ་ང་རང་ཚོ་གཞིས་ཆགས་ཕྱོགས་ནས་ད་ག་ཚོད་ཤུགས་རྒྱག་ཐུབ་ཐུབ་ཅིག་རྒྱག་ནས་ཨ་ནི་ཁོ་GCM་གི་རྩེད་མོ་དེ་ཅིག་ཧང་སང་ཡ་གི་ཅིག་ཡག་པོ་ཅིག་དང་དེ་འདྲ་བྱེད་ཡ་གི་འབད་བརྩོན་བྱེད་ཀྱི་ཡིན་ལབ་ནས་འདི་སྐབས་ལ་ཞུས་ཤག་ད་ད་ལན་26་པ་དེ་ཚར་གསུམ་པ་དེ་ཆགས་བསྡད་ཀྱི་འདུག་ང་ཚོ་གཞིས་ཆགས་ལ་ཚུད་དེ། དེ་ནས་དེ་འདྲ་ཡིན་དུས་ཙམ་པ་ལ་ད་ད་ལན་འཆར་གཞི་བཞག་པ་ནང་བཞིན་གྱི་ཨ་ནི་དཀའ་ལས་བརྒྱབ་རེད། ཡིན་ན་ད་བློ་ཕམ་པོ་ཅིག་ལ་དེ་ནི་ད་ལྟ་རྒྱ་ནག་ཝུ་ཧན་ནས་བྱུང་བའི་ནད་ཡམས་འདི་གིས་ཨ་ནི་ད་ལྟ་ཚར་གཉིས་ཐམ་པ་པོ་སི་པོན་བྱེད་དགོས་ཐུག་ཨ་ནི་ད་ལན་རྩེ་ཡ་འདི་ཡ་ཅིག་ང་ཚོ་ནམ་རྒྱུན་དུ་གི་དུས་ཚོད་དང་ཅིག་ཏག་ཏག་མེད་པ་འདྲ་བོ་ཅིག་གཞན་པ་ཅིག་ལ་དགུན་ཁ་འདྲ་བོ་ཅིག་འགོ་བཙུགས་པའི་སྐབས་ལ་དེ་འདྲ་རྩེ་དགོས་ཡ་གི་གནས་སྟངས་ཅིག་ཆགས་སོང་། ཨ་ནི་འདི་གིས་ཏོག་ཙམ་ཅིག་ད་ལྟད་མོ་ལྟ་མཁན་རེད། རྩེད་མོ་རྩེ་མཁན་རེད། དེ་འདྲ་ལ་ཁྱད་པར་ཏོག་ཙམ་འགྲོ་སོང་། ད་འདི་ཏོག་ཙམ་ཅིག་ག་ལབ་དགོས་རེད། ད་ང་ཚོ་ཏག་ཏག་འདྲ་བོ་ཅིག་མ་ཆགས་མཁན་འདྲ་བོ་ཅིག་ཆགས་སོང་། ཡིན་ན་ད་ད་དུང་ཊིམ་10་དེ་འདྲ་ཅིག་ཡོང་། ཨ་ནི་ད་ལྟ་ལྟད་མོ་ལྟ་མཁན་ང་རང་ཚོ་ཅིག་ཚོད་དཔག་བྱས་པ་ནང་བཞིན་གྱི་འདི་ལས་ལྷག་ཅིག་དེ་འདྲའི་ལྟད་མོ་ལྟ་ག་སླེབས་སོང་ལབ་ནས་ཞུ་ཡ་ཡིན། ཨ་ནི་ད་ཐང་སྟེང་འདི་སྐོར་ལ་ཞུ་ན། འཆར་གཞི་བཏིང་བ་ནང་བཞིན་གྱི་ཆང་ཐང་འདི་བཟོ་ཐུབ་པ་བྱུང་རེད། གློག་བཙུགས་ཐུབ་པ་བྱུང་རེད། ཡིན་ན་ད་ནི་ང་ཚོ་2020་གི་ཕྱི་ཟླ་5་པ་ནང་ལ་ཐེངས་མ་དང་པོ་དེ་གི་དུས་ཚོད་དེ་ད་བཏོན་པའི་སྐབས་ལ་འདི་ག་ལ་བཙུགས་མ་ཐུབ་དུས་ཙམ་པ་དེ་ནི་2020་ནས་ད་ད་བར་ད་ཕལ་ཆེར་ལོ་གཅིག་དང་ཟླ་བ་ཁ་ཤས་ཤིག་དེ་ནི་ཐང་འདི་དེ་བདག་པོ་རྒྱག་ཡ་དེ་ཁོ་འདི་ལས་དཀའ་ལས་ཁག་ཅིག་ཡང་ལས་ཀ་དེ་འདྲ་ཅིག་ཆགས་སོང་ལབ་ནས་ཞུ་ཡ་ཡིན། ཨ་ནི་ཐང་འདི་དེ་ལ་དེ་ནི་ཅིག་རོགས་པ་བྱེད་མཁན་ནང་ལོགས་ལ་དང་པོ་དེ་ལ་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་རེད། ཕ་གི་ནས་འབུམ་གཉིས་ཅིག་འདུག་ཟེར་ནས་གསོལ་རས་གནང་སོང་། ཨ་ནི་དེ་རྗེས་ལ་བོད་རྩེད་རིགས་ཚོགས་པ་TNS་ནས་དེ་ནི་འབུམ་གཅིག་ཅིག་འདུག་ཟེར་ནས་གསོལ་རས་གནང་རེད། དེའི་རྗེས་ལ་ནི་ང་རང་ཚོ་གཞིས་ཆགས་ཀྱི་དེ་ནི་མི་མང་རེད། ང་རང་ཚོ་གི་གཞིས་ཆགས་ཀྱི་མི་མང་ཕྱི་རྒྱལ་ཁབ་ཁག་ལ་བཞུགས་མཁན་རེད། ང་རང་ཚོ་དགོན་སྡེ་ཁག་རེད། ཨ་ནི་ང་རང་ཚོ་མི་མང་ནང་ལོགས་རེད། ལས་ཁུངས་ནང་ལོགས་ཀྱི་ལས་བྱེད་རེད། ཚང་མས་ཀྱི་སོ་སོ་གི་འབྲེལ་བ་དེ་ཚོ་བེད་སྤྱོད་བྱས་ནས་ནི་འདུག་ཟེར་ད་ལྟ་བར་དུ་ཞལ་འདེབས་ཞུས་པ་ནང་བཞིན་གྱི་ནི་ཕར་ཕྱོགས་ནས་ཞལ་འདེབས་ཀྱི་རོགས་རམ་གནང་། ཨ་ནི་འདུག་ཟེར་ནས་དེ་འདི་ང་ཚོ་བཙུགས་ཐུབ་པ་ཅིག་བྱུང་སོང་ལབ་ནས་ཞུ་ཡ་ཡིན། ཨ་ནི་དེ་འདྲ་ཡིན་དུས་དེ་ནི་ད་ལན་དེ་ལ་ད་ང་ཚོ་26་པ་དེ་ཧང་སང་ཡ་གི་ཅིག་ག་ལབ་དགོས་རེད། སག་སེས་ཕུལ་ལབ་དགོས་རེད། ཚགས་ཚུད་པོ་ཡག་པོ་ཞེ་པོ་ཅིག་སྒྲུབ་ཐུབ་པ་བྱུང་སོང་། དེ་དངོས་གནས་ཁ་སང་ཏ་རིག་12་ཀྱི་དགོང་དག་མཚན་ཆུ་ཚོད་12་ལ་ཡར་ནང་ལོག་འགྲོ་བའི་སྐབས་ལ་སོ་སོ་ཡི་ཚོར་བ་དེ་འདྲ་ཅིག་བྱུང་སོང་། སེམས་པ་དགའ་བདེ་བའི་ཚོར་བ་ཅིག་ད་ད་ལན་དཔེ་ཡག་པོ་བྱུང་སོང་ལབ་ནས་ཅིག་རྩེད་མོ་རྩེ་མཁན་གྱིས་རྩེད་མོ་ཡག་པོ་རྩེ། ལྟད་མོ་ལྟ་མཁན་གྱིས་ཡག་པོ་བྱས་ནས་ལྟ། ཨ་ནི་ཅིག་གྲ་སྒྲིག་རེད། ཨ་ནི་ཁོ་རང་ཚོ་གིས་ཅིག་དེ་ལ་སླེབས་ནས་ཕི་ལིང་ལབ་དགོས་རེད། ཚོར་བ་དེ་ཚོ་ཡག་པོ་བྱུང་། ད་ཅིག་ཕྱོགས་མཐའ་ཁག་ཚང་མ་ནས་ཅིག་ལན་ཅིག་སླེབས་བསྡད་འདུག་དེ་ནི་དཔེ་གྲ་སྒྲིག་ཡག་པོ་གནང་ཤག་ལབ་ནས། དེ་དངོས་གནས་སུམ་ཅིག་སོ་སོ་སོ་མ་སོ་ན་ཅིག་སྤོབས་པ་སྐྱེ། ཨོ་ད་ང་རང་ཚོ་གི་དེ་ནི་ད་ལན་ཡག་པོ་ཅིག་བྱེད་འདུག་ཨ་ལ་དེ་འདྲས་ཀྱི་སྤོབས་པ་ཅིག་སྐྱེས་སོང་། འདི་ལ་ད་འདི་དང་འབྲེལ་བའི་གི་མི་ཚང་མ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཞུ་ཡ་ཡིན། ད་འདི་དང་མཉམ་དུ་ད་ཅིག་ལས་ཀ་ག་དུས་བྱེད་ན་ཅིག་ཡག་པོ་ཆགས་ཀྱི་རེད། ཡང་ཏོག་ཙམ་འདི་བར་ལ་འགྲིག་མ་འགྲིག་དེ་འདྲའི་ཏོག་ཙམ་ཡོང་གི་རེད། ཨ་ནི་ཡོང་བ་ནང་བཞིན་གྱི་ད་ད་ལན་གོ་སྐབས་ཅིག་རག་དུས་ཙམ་པ་ལ་འདིའི་སྐོར་ལ་ཡང་སོ་སོ་ཏོག་ཙམ་ད་ལྟ་རྒྱལ་པོ་ལགས་རེད། ད་ལྟ་རྒྱལ་པོ་ལགས་ཀྱི་ཅེ་ནལ་གཟིགས་མཁན་ལྷན་རྒྱས་ཚང་མ་ཡི་བརྒྱུད་ནས་ནི་ཅིག་ང་རང་ཚོ་སྤྱི་ཚོགས་ནང་ལ་བསམ་ཚུལ་ཅིག་བཞག་ཐུབ་ན་བསམ་སོང་། བསམ་ཚུལ་དེ་ག་རེ་འདུག་ཟེར་ན། ད་ལྟ་ང་རང་ཚོ་བོད་རྩེད་རིགས་ཚོགས་པ་གི་སིས་ཊམ་བརྗོད་རོགས། ད་འདི་འགོ་བཙུགས་སྟངས་ག་འདྲ་བཙུགས་རེད། འདི་ད་མང་ཆེ་མཁྱེན་གྱི་རེད། ཡིན་ན་ད་ད་ལྟ་གི་གནས་སྟངས་འདྲ་བོ་བྱས་ན་ད་ད་ལྟ་བོད་མི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལ་འདུག་ཕྱིན་ཆགས་ཡོད་རེད། ད་ད་ལྟ་ད་ཡར་རྒྱས་འགྲོ་ཡ་གི་ད་ལྟ་ལམ་ཁ་མང་པོ་སྤོས་འདུག་ད་འདི་ནས་ལམ་ཁ་ཡག་ཤོས་གཅིག་ང་རང་གཅིག་རྩེད་མོ་རྩེ་མཁན་རྙིང་པ་ཡིན་པའི་ཆ་ནས། བསམ་འཆར་ལབ་ཡ་མི་འདུག་དེ་འདྲ་ཅིག་ག་རེ་འདུག་ལབ་ན། ད་ལྟ་བོད་རྩེད་རིགས་ཚོགས་པ་གི་ཚོགས་ཆུང་ཞིག་འདུག་འོ་འདི་ནང་ལོགས་ལ་གལ་ཆེ་ཤོས་ཅིག Permanent participate བྱེད་མཁན་གྱི་ཊིམ་ཅིག་ཡོད་ར། ཅིག་སའུ་ཐི་ལ་ཚོགས་དུས་སྐབས་ལ་ཊིམ་སུ་སུ་ཡོང་གི་འདུག་རྡ་རམ་ས་ལ་ལ་བཙུགས་དུས་ཙམ་པ་ལ་ཊིམ་སུ་སུ་ཡོང་གི་འདུག་ཀླེ་མེན་ཊོན་ལ་བཙུགས་དུས་ཊིམ་སུ་སུ་ཡོང་གི་འདུག་གཏན་འཇགས་ཡོང་བསྡད་མཁན་དེ་འདྲའི་གི་གཞིས་ཆགས་ཁག་ཁ་ཤས་ཅིག་ཡོད་རེད། འདི་གའི་ནང་ལོགས་ནས་མེམ་བར་གཅིག་གཅིག་ཡིན་གཅིག་མིན་གཅིག་ད་ལྟ་ང་ཚོ་བོད་རྩེད་རིགས་ཚོགས་པ་TNSA་གི་ཚོགས་ཆུང་ནང་ལ་སླེབས་ཐུབ་ན། རྗེས་མ་ལས་ཀ་ག་འདྲའི་འདྲ་བོ་ཅིག་བྱེད་ན་ལས་ཀ་ལས་སླ་བོ་ཅིག་དང་ཚགས་ཚུད་པོ་ཅིག་ཡོང་ཡག་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན། ཚོགས་ཆུང་ནང་ལ་ཡོད་ན་ས་གནས་དེ་གི་དཀའ་ངལ་རེད། ས་གནས་དེ་གི་ཁེ་བཟང་རེད། ས་གནས་དེ་ལ་ཅིག་ག་འདྲ་པ་ལ་སི་ནེ་གེ་ཊིབ་ག་རེ་ཡོད་ན་ཚོགས་ཆུང་དེ་ནང་སྐད་ཆ་སླེབས་ཐུབ་ཀྱི་རེད་བསམ་གྱི་འདུག་གཞན་པ་ད་ས་གནས་ཚང་མ་ནས་མེད་ན། ས་གནས་ཁག་གི་དཀའ་ངལ་ག་རེ། ས་གནས་ཁག་ལ་ཁེ་ཕན་ག་རེ་རེད། དེ་ཚོ་སླེབས་ཡག་གི་སོར་སི་དེ་ནི་སེ་ཀེན་ཌ་རི་སོར་སི་ཆགས་འགྲོ་དུས་ཙམ་པ་ལ། དེ་ནས་ཡིན་དུས་ངའི་བསམ་པ་ལ་ཨ་འདི་མེམ་བར་ནང་ལ་དེ་འདྲ་སླེབས་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན། དེ་འདྲ་ཅིག་སླེབས་ཐུབ་ན་ཨ་ནི་རྗེས་མ་མ་འོངས་པ་ད་ལྟ་ཚགས་ཚུད་པ་འགྲོ་བ་ནང་བཞིན་གྱི་འདི་ལས་ལྷག་ཅིག་ད་དུང་ཡར་རྒྱས་དང་ཚགས་ཚུད་པོ་ཡག་ཆགས་ཡག་གི་ཨ་ནི་ཅིག་དེ་འདྲ་ཅིག་མཐོང་བསྡད་འདུག་ཨ་ནི་འདི་བསམ་འཆར་ཅིག་འདུག་ཤིང་ད་ལྟ་རྒྱལ་པོ་གི་ཡུ་ཊུབ་རེད། འདི་གི་བརྒྱུད་ལམ་ནས་ཅིག་བཞག་སྙིང་བྲོ་སོང་། ནི་ད་ལྟ་རྒྱལ་པོ་པྲོ་ཌག་ཤན་ཡིན་ན་རེད། ཁོ་རང་ང་ཚོ་དེ་ལ་GCM་ཐེངས་མ་དང་པོ། སྐབས་ཐེངས་མ་དང་པོ་མ་རེད། དགོངས་དག་ད་ལྟ་ང་ཚོ་ས་གནས་ལ་སྐབས་གསུམ་པ་ཆགས་འགྲོ་གི་རེད། ཡིན་ན་GCM་ཁོ་རང་སྐབས་26་པ་དེ་རེད། འདི་དང་པོ་དེ་ལ་གཏན་འཁེལ་དུས་ཙམ་པ་ལ་དེ་ནི་ང་ཚོ་ད་སྤྱི་ཚོགས་ཀྱི་ད་སོ་ཤལ་མི་ཌི་ཡ་ལབ་པ་རེད། འདིའི་ནང་ནས་ད་ཡང་མ་ཁྱབ་བསྒྲགས་འགྲོ་ཡ་གི་ཁྱབ་བསྒྲགས་བཏང་མཁན་ལབ་པ་རེད། ཁྱབ་བསྒྲགས་འགྲོ་ས་གི་ལམ་དང་ཤོས་གཅིག་ད་ལྟ་རྒྱལ་པོ་པྲོ་ཌག་ཤན་ཁོ་རང་ཆགས་བསྡད་ཡོད་རེད། དེ་བྱས་ནས་ནི་རྒྱལ་པོ་པྲོ་ཌག་ཤན་ཁོ་རང་ལ་ཐུགས་རྗེ་ཆེ་ལན་ཞུ་ཡ་ཡིན། ད་ལྟ་ང་རང་ཚོ་ཀླེ་མེན་ཊོན་མི་མང་ཚང་མའི་ཚབ་ཞུས་ནས། ཨ་ནི་དེ་ནི་མ་འོངས་པ་ཡིན་ན་ས་གནས་ག་བ་ཡིན་ན་རེད། ག་བ་ཚོགས་ན་རེད། ཨ་ནི་ཅིག་ང་རང་ཚོ་གི་རྩེད་མོ་རྩེ་མཁན་རེད། ཨ་ནི་གོ་སྒྲིག་བྱེད་མཁན་རེད། ཚང་མ་ལ་ཞུ་ཡ་ཅིག་ལ། ཅིག་GCM་གི་རྒྱལ་ཡུམ་ཆེན་མོ་གི་རྐང་རྩེད་སྤོ་ལོ་གསེར་གྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་འདི་ཨ་ནི་ཚགས་ཚུད་པོ་ཅིག་དང་ཡག་པོ་བྱེད་ཡ་གི་ད་ལྟ་བར་དུ་གནང་དང་བསྡད་ཀྱི་ཡོད་རེད། དེ་ཡིན་ན་ད་ང་ཚོ་ད་ལེ་ཝལ་དེ་ཡར་བཀྱག་ཡ་གི་དུས་ཚོད་སླེབས་ཤག་རོ། ཨ་ནི་འདི་ལ་འབད་བརྩོན་ཡིན་གཅིག་མིན་གཅིག་ཅིག་གནང་རོགས་བྱེད་ལབ་ནས་ཚང་མ་ལ་རེ་སྐུལ་གཅིག་ཞུ་ཡ་ཡིན། ད་ལྟ་ང་རང་ཚོ་གི་རྩེད་མོ་རྩེ་མཁན་རྣམ་པ་ལ་རེ་སྐུལ་གཅིག་ཞུ་ཡ་འདུག་དེ་ལ་ག་རེ་ཞུ་ཡ་འདུག་ལབ་ན། ད་ལྟ་རྩེད་མོ་རྩེ་མཁན་མང་ཆེ་གཅིག་གི་བསམ་བློ་ནང་ལ་ད་རྒྱལ་ཡུམ་ཆེན་མོ་གི་ད་ལྟ་ཊོར་ན་མེན་ཊི་བྱེད་རོགས་དེ་བར་དུ་རྩེ་ཡ་གི་བསམ་བློ་མ་གཏོགས་འདི་གི་ཡར་རྒྱས་ནས་འགྲོ་ཡ་གི་བསམ་བློ་ཕལ་ཆེར་ད་མང་པོ་ཅིག་ནང་ལ་ཡོད་ས་མ་རེད། ད་ཁ་ཤས་རེ་ཟུང་རེ་གཅིག་རེ་གཉིས་ལ་ཡོད་ཀྱི་རེད་རོ། ཡིན་ན་ད་ངས་མང་ས་ལ་ག་རེ་ཞུ་ཡ་ཡིན་ལབ་ན། རྒྱལ་ཡུམ་ཆེན་མོ་གི་རྩེད་མོ་འདི་རྐང་རྩེད་སྤོ་ལོ་གི་འགྲན་བསྡུར་འདི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་སྡིངས་ཆ་དེ་ཟིན་ནས་དེ་བར་དུ་སླེབས། དེ་ལ་ཁོ་རང་ནི་པར་ཕོར་མེན་སི་ལབ་རོགས་ད་སོ་སོ་རྩེད་མོ་དེ་ཡག་པོ་ཅིག་སྟོན། དེ་ནས་ཡང་ཕར་ཐོན་ནས་ད་ང་རང་ཚོ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ད་དང་པོ་ང་རང་ཚོ་རྒྱ་གར་གྱི་ཀམ་པི་ཊི་ཤན་མང་པོ་ཡོད་རེད། འདི་ནང་ལོགས་ལ་འཛུལ་ཐུབ་པ་ན། དེ་འཛུལ་ཐུབ་ན་རྒྱ་གར་གྱི་ཀམ་པི་ཊི་ཤན་ནང་ལོགས་ནས་ཡར་ཐོན་ནས་དེ་ནི་ག་ལེ་ག་ལེ་ཡར་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་སླེབས་ཐུབ་པ་དེ་འདྲ་བྱུང་ན་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་གཟི་བརྗིད་རེད་བསམ་གྱི་འདུག་འདི་ང་རང་ཚོ་རྩེད་མོ་རྩེ་མཁན་ད་ད་ལྟ་རྩེ་མཁན་ཡིན་ན་རེད། ད་ད་ལྟ་སྤུ་གུ་ཆུང་ཆུང་དེ་ཚོ་ད་ལྟ་ད་མ་འོངས་པ་ཡང་རྩེད་མོ་རྩེ་མཁན་ཆགས་ཀྱི་རེད་བ། ཁོང་ཚོ་ཡིན་ན་རེད། དེ་ཚོ་གི་ཅིག་ང་རང་ཚོ་ཕ་མ་རེད། དེ་ཚོ་གིས་མར་སོ་སོ་སྤུ་གུ་ལ་དེ་འདྲ་འདྲ་བོ་ཅིག་ལམ་སྟོན་འདྲ་བོ་གནང་། བསླབ་བྱ་འདྲ་བོ་སྦྱར་ནས་ནི་ཅིག་དམིགས་ཡུལ་ཟིན་ས་དེ་ཅིག་འཛམ་བུ་གླིང་གི་སྡིངས་ཆ་དེ་ཟིན་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་དང་པོ་དེ་ལ་འདི་ཅིག་རེ་སྐུལ་ཞུ་ཡ་ཡིན་རོ། ཨ་ནི་གཉིས་པ་དེ་ལ་ད་ང་རང་ཚོ་ད་ལྟ་རྒྱལ་ཡུམ་ཆེན་མོ་གི་ཚོགས་ས་དེ་ད་ཕལ་ཆེར་བྱས་འདུག་རྡ་རམ་ས་ལ་གཅིག་བྱས། ཀླེ་མེན་ཊོན་གཉིས་བྱས། ཨ་ནི་ད་ལྟ་སའུ་ཐི་གི་ང་རང་ཚོ་གཞིས་ཆགས་ཁག་མོན་གྷོ། སྦེལ་ཀོབ། ཀོ་ལི་གྷལ། ཧུན་སུར་འདུག་ཆགས་བསྡད་འདུག་ད་ལྟ་བར་དུ། ཨ་ནི་རྗེས་མ་མ་འོངས་པ་ནས་སུ་འདྲ་ཅིག་གིས་དེ་འདྲ་ཧོ་སི་བྱེད་ཀྱི་ཡོད་ན་ཅིག་ད་ད་ལྟ་ང་ཚོ་ད་ལན་གྱི་རྒྱལ་ཡུམ་ཆེན་མོ་འདི་གི་ལེ་ཝལ་འདི་ཏོག་ཙམ་ཡར་འཕར་ཡོད་རེད། ཨ་ནི་ད་མ་འོངས་པ་སུ་འདྲ་ཅིག་གིས་ད་ལྟ་ང་ཚོ་ཧོ་སི་གནང་གི་ཡོད་ན་ད་ཁོ་རང་འདི་ལས་ལྷག་ཅིག་བྱེད་ཐུབ་ཡ་གི་འབད་བརྩོན་གནང་རོགས་བྱེད་ལབ་ནི་འོ་འདི་ཅིག་རེ་སྐུལ་ཞུ་ཡ་ཡིན། ཨ་ནི་འདིའི་རྗེས་ལ་ད་ང་རང་སྒེར་གྱི་བསམ་ཚུལ་ཅིག་ནང་ལ་ད་ལྟ་TNSA་གི་ཅིག་ལས་ཀ་བྱེད་སྟངས་ལབ་དགོས་རེད། ད་བསམ་བློ་བཏང་སྟངས་ལབ་དགོས་རེད། འདི་ལ་ང་རང་གིས་ག་རེ་འདྲ་བོ་ཅིག་དེ་འདྲ་ཅིག་བསམ་བློ་ཅིག་སླེབས་སོང་ལབ་ན། རྒྱལ་ཡུམ་ཆེན་མོ་གི་འགྲན་བསྡུར་འདི་གི་མཉམ་དུ་འདི་འགྲན་བསྡུར་འདི་སྐབས་ལ་ཅིག་ཡོང་སྒོ་ཡོང་ཡས་ཅིག་རོ། འདི་ག་ལ་དཔེ་ཤུགས་རྒྱག་གི་འདུག་རོ། སྤྱི་བཏང་དངུལ་དགོས་ཀྱི་རེད། ཚོགས་པ་རེད། ཨ་ནི་ཡོང་སྒོ་གི་ཡོང་ས་གི་བརྒྱུད་ལམ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་ཡོང་སྒོ་གཅིག་པུ་ལ་མ་ལྟ་ནས་རེད་བ། ཨ་ནི་ཅིག་ས་ཆ་གཅིག་ནམ་རྒྱུན་ཚོགས་མེད་ས་དེ་འདྲ་རེད། ཨ་ནི་ཅིག་ག་བ་ཡིན་ན་འཚོ་བའི་སྐབས་ལ་ག་བ་ལ་ཡག་པོ་འཚོ་གི་ཡོད་ན་དེ་ལ་ཅིག་ཡོང་སྒོ་གཅིག་པུ་ལ་མ་ལྟ་བ་བྱེད་རེད་བ། ཨ་ནི་ས་ཆ་གཅིག་གསར་བ་དེ་འདྲ་ལ་འཚོགས་ཐུབ་ན་ཨ་ནི་འདི་ས་ཆ་དེ་གི་མི་མང་རེད། འདི་ས་ཆ་དེ་གི་ཅིག་གི་སུ་འདྲ་ཅིག་ཡིན་ན་རེད། འབྲེལ་བ་ཆགས་ཀྱི་ཡོད་ན་ཁོང་ཚོ་ལ་ཡང་བསམ་བློ་གསར་བ་ཅིག་སླེབས་ཀྱི་རེད། ཉམས་མྱོང་གསར་བ་ཞིག་ཐོབ་ཀྱི་རེད། དེ་འདྲ་ནང་བཞིན་འདི་ཉམས་མྱོང་འདི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཕར་ཚུར་དེ་ནི་ཤེར་བྱེད་ཐུབ་ན་ཨ་ནི་ཅིག་ཕར་ཚུར་ཨ་ནི་འདི་གི་ཅིག་ང་རང་ཚོ་སྤྱི་ཚོགས་ལ་ཏོག་ཙམ་ཕན་གྱི་རེད་བསམ་བསམ་འདྲ་བོ་ཞིག་འདུག་སྤྱིར་བཏང་ད་དངུལ་གྱི་ད་ལྟ་ཅིག་ཕན་ཌིང་འདི་དཔེ་གལ་ཆེན་པོ་རེད། སོར་སི་ཅིག་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ན་འདི་མཉམ་དུ་ཡང་ཅིག་ང་རང་ཚོ་གི་རྩེད་མོ་འདི་ལ་ཡང་གལ་ཆེན་པོ་ཞིག་བརྩི། ང་རང་ཚོ་སྤྱི་ཚོགས་འདི་ལ་ཡང་གལ་ཆེན་པོ་ཞིག་བརྩི་ཐུབ་ན། ཨ་ནི་འདི་ཏོག་ཙམ་ཡག་པོ་ཡོད་རེད་བསམ་གྱི་འདུག་འདི་ཡང་ད་ལྟ་ང་རང་ཚོ་བོད་རྩེད་རིགས་ཚོགས་པ་ལ་སྒེར་གྱི་བསམ་འཆར་ཡིན། ཨ་ནི་ཅིག་ཡང་དེ་འདྲ་ཡིན་གཅིག་མིན་གཉིས་གནང་དགོས་རེད། དེ་འདྲ་གས་ཞུ་གི་མེད་རོ། ཨ་ནི་ལགས་འོང་དེ་རང་ཡིན། ཨ་ནི་ད་ལྟ་TNSལ་བསམ་འཆར་གཅིག་དེ་སྔོན་ལ་བསམ་འཆར་ཕུལ་བ་ནང་བཞིན་གྱི་བསམ་འཆར་ཡང་བསྐྱར་གཅིག་ག་རེ་འདུག་ལབ་ན། ད་ལྟ་དེ་ཏོག་ཙམ་གལ་ཆེན་པོ་དང་མཐོང་གི་འདུག་རོ། གང་ཡིན་ཟེར་ན། འཛམ་བུ་གླིང་གི་ཕུཊ་བོལ་ཊོར་ན་མེན་ཊི་ག་འདྲས་འདྲ་བོ་ཅིག་ཚོགས་ཡིན་ན། ཝརལ་ཀབ་ཡིན་ན་རེད། ཁོ་ཡུ་རོ་པི་ཡན་ཡིན་ན་རེད། ལིག་ཡིན་ན་རེད། ཅིག་སོ་སོ་སོ་ལུང་པ་གི་ལིག་ཡིན་ན་རེད། ཚང་མ་ལ་འགྲོ་སྟངས་ཅིག་ཡོད་རེད། ད་ཀོ་མོན་འགྲོ་སྟངས་ཅིག་འདིའི་ཀོ་མོན་འགྲོ་སྟངས་དེ་ག་རེ་ལབ་ན། ཊིམ་རེ་ཇིས་ཊྲེ་ཤན་བྱེད་ཡ་ཅིག་ཡོད་རེད་ད། ཚོགས་པ་དེ་ལ། དེའི་ཊིམ་རེ་ཇིས་ཊར་བྱེད་ན་ཊིམ་དེ་རེ་ཇིས་ཊར་ཆགས་ཀྱི་རེད། ཨ་ནི་ཊིམ་དེ་ས་ཆ་ཊོར་ན་མེན་ཊི་དེ་ས་ཆ་ག་བ་རྩེ་ན་ཊིམ་དེ་འགྲོ་དགོས་ཀྱི་ཡོད་རེད། ཊིམ་མཉམ་དུ་པི་ལེ་ཡར་རེ་ཇིས་ཊར་ཆགས་ཀྱི་རེད། ད་དཔེ་ཆ་བཞག་ན་ང་ཚོ་ལུང་པ་ལྔ་ཙམ་འདྲ་བོ་ཅིག་དཔེ་བཞག་པ་རེད་བ། ད་ལྟ་དཔེ་ཆ་བཞག་ན་མོན་གྷོ་ཡིན་པ་བྱས། སྦེལ་ཀོབ་ཡིན་པ་བྱས། ཨ་ནི་ཀི་ལེ་མེན་ཊའུན་ཡིན་པ་བྱས། ཨ་ནི་དྷ་རམ་ས་ལ་ཡིན་པ་བྱས། ཨ་ནི་ནེ་པཱལ་ཡིན་པ་བྱས་ཞུ་རོ། ད་དཔེ་ཆ་བཞག་ན་འདི་ཚོ་ཊིམ་ལྔ་དེ་རེ་ཇིས་ཊར་བྱས་ཡོད་ན། ད་ཊིམ་ལྔ་དེ་རྗེས་མ་དྷ་རམ་ས་ལ་ལ་ཚུད་ན་ཊིམ་ལྔ་དེ་སླེབས་དགོས་ཀྱི་རེད། སྦེལ་ཀོབ་ལ་ཚུད་ན་ཊིམ་ལྔ་དེ་སླེབས་དགོས་ཀྱི་རེད། ཀི་ལེ་མེན་ཊའུན་ལ་ཚུད་ན་ཊིམ་ལྔ་དེ་སླེབས་དགོས་ཀྱི་རེད། ཊིམ་ལྔ་དེ་ནང་ལོགས་ཀྱི་པི་ལེ་ཡར་ཁོ་རང་ཚོ་ཊིམ་ནང་ལོགས་ལ་རེ་ཇིས་ཊར་བྱེད་ཆོག་པི་ལེ་ཡར་བྱེད་རོ། དེའི་པི་ལེ་ཡར་དེ་གས་ཊིམ་གཞན་པ་ལ་འགྲོ་བ་ལ། ཊིམ་འདི་ཁོ་རང་ནས་དགོངས་པ་ཞུ། དགོངས་པ་མེད་ན་འགྲོ་ཆོག་གི་མ་རེད། འདི་ཁེ་ཕན་གཅིག་ཡོད་རེད། འདིའི་རྗེས་ལ་ཁེ་ཕན་གཅིག་ག་རེ་ཡོད་རེད་ཟེར་ན། ད་ལྟ་ད་ཊིམ་ནང་ལོགས་ལ་གཅིག་ད་ང་རང་ཚོ་དེང་སང་ད་པི་ལེ་ཡར་དེ་ཚོ་ཡག་པོ་ཆགས་འདུག་ད་ཁ་ཉིན་མ་ཡིན་ན་ཨོ་སོ་སོ་ཡོད་རེད། ད་འདི་གཅིག་ནང་ལོགས་ལ་རྩེད་ཤོར་ཡ་འཁྲུག་པ་ཤོར་ཡ་འགྲོ་འདུག་འདི་ཚོ་ཚང་མ་རྫོགས་འགྲོ་རེད། གང་ཡིན་ཟེར་ན། ཁྱེད་རང་གིས་ཊོར་ན་མེན་ཊི་སྐབས་ལ་འཁྲུག་པ་བརྒྱབ་ན་རྩེད་བརྒྱབ་ན་སྡུག་ཅག་ཅིག་བྱེད་ན་ཁྲིམས་འགལ་ལས་ཀ་བྱེད་ན། ཚོགས་པས་ཀྱི་སི་ཊེབ་ལེན་གྱི་རེད། ཁྱོད་རང་རྗེས་མ་རྩེ་ཡ་རག་མ་རེད། པི་ལེ་ཡར་རྩེ་ཡ་རག་མ་རེད། ཀི་ལབ་ཊིམ་རྩེ་ཡ་རག་མ་རེད། འདི་ཁེ་ཕན་གཅིག་ཡོད་རེད། གང་ཡིན་ཟེར་ན་ད་ང་ཚོ་མཐོང་བསྡད་ཀྱི་འདུག་ད་ད་ནས་ད་ལན་འགྲོ་ཅིག་ན་ད་ལྟ་ང་ཚོ་སྐབས་26པ་དེ་ལ་ད་ཊིམ་ཏོག་ཙམ་ཉུང་ཉུང་འགྲོ་སླེབས་རེད། ང་ཚོ་དྷ་རམ་ས་ལ་འགྲོ་ཚུགས་དུས་ཙམ་ལ་དྷ་རམ་ས་ལ་ཁོ་རང་ནས་ཊིམ་དྲུག་ཟིན་དེ་སླེབས་འདུག་གཅིག་ཚོགས་པ་རེད། གཅིག་ག་བ་རེད། གཅིག་གིས་ང་ཚོ་GCMགི་ཊོར་ན་མེན་ཊི་འདི་ཊོར་ན་མེན་ཊི་རྩ་ཆེ་ཤོས་ཅིག་དང་ང་ཚོ་གི་བོད་པའི་སྤྱི་ཚོགས་ཀྱི་ཊོར་ན་མེན་ཊི་ཆེ་ཤོས་ཅིག་ཡིན་ལབ་ཀྱི་ཡོད་རེད་དེ། ཡིན་ན་ད་ཊིམ་དེ་འདྲ་དེ་འདྲ་རྩེད་དང་ཐོབ་ཐང་ནང་བཞིན་རྩེད་དེ་ན་ཊོར་ན་མེན་ཊི་གི་ཝེ་ལུ་དེ་མར་ཆག་འགྲོ་རོ། འདི་ང་ཚོ་དོ་སྣང་བྱེད་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་དཔེ་འདྲ་བོ་ཅིག་བཞག་ན། ཊིམ་མང་པོ་ཅིག་ཁ་ཚ་པ་ར་དེ་ལ་རོ་ཐོབ་ཡོད་རེད་GCM། ད་ཊིམ་འདི་གས་རོ་མཐོང་ཡ་ཡོད་མ་རེད། ད་ཉི་མ་དེ་རིང་བརླག་ཚར་ཊིམ་དེ་ཚང་མ། ང་ཚོ་ཐོབ་ཡ་དེ་གལ་ཆེན་པོ་མ་རེད། ང་ཚོ་འདི་ཊོར་ན་མེན་ཊི་འདི་བརྒྱུད་ནས་ང་རང་ཚོ་སྤྱི་ཚོགས་ཀྱི་ཕུཊ་བོལ་འདི་ཡག་པོ་བཟོ་དགོས་རེད། ཊིམ་གཅིག་གཏན་འཇགས་བཟོ་དགོས་ཀྱི་རེད། འཛམ་བུ་གླིང་གི་ཕུཊ་བོལ་གྱི་འགྲོ་སྟངས་སྐོར་འདི་ག་རང་འགྲོ། དེ་འདྲ་འདུག་འདི་ད་ལྟ་ང་ཚོ་གི་བོར་ཌི་མེམ་བར་ནང་ལ་པར་ཊི་སི་པེ་ཊིང་ཊིམ་གྱི་མེམ་བར་རེ་རེ་བཞག་ཡ་དེ་གཅིག་བྱས། ཨ་ནི་ད་ལྟ་ཊིམ་རེ་ཇིས་ཊར་བྱས་གཉིས་བྱས། ཊིམ་རེ་ཇིས་ཊར་བྱས་ན་ཊིམ་གྱི་མཉམ་དུ་པི་ལེ་ཡར་རེ་རེ་ཇིས་ཊར་བྱས་རེད། དེའི་བསམ་འཆར་དེ་ད་ངས་ད་ལྟ་བརྒྱུད་ལམ་འདིའི་བརྒྱུད་ནས་ཨ་ནི་ད་ལྟ་TNSལ་དེའི་བསམ་འཆར་དེ་ཕུལ་ཡ་ཡིན་ལབ་ནས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཧེ་ལོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་ཕུན་ཚོགས་རྣམ་རྒྱལ་ཞུ་གི་ཡོད་རེད་བ། ཨ་ནི་ང་ཕི་ཟི་ཡོ་ཐེ་ར་པིསྟ་ཡིན། ཨ་ནི་GCMགི་ཕི་ཟི་ཡོ་ཐེ་ར་པིསྟ་ཡིན་རེད་བ་ལ། ད་ཨ་ནི་GCMགི་ཕི་ཟི་ཡོ་ཐེ་ར་པིསྟ་བྱས་ནས་ལོ་ཨོ་ཙམ་མང་པོ་ཕྱིན་སོང་། 2007ནས་བྱས་ནས་ད་ལྟ་བར་དུ་བྱས་ཏེ་རེད། ཨ་ནི་བར་དུ་བར་དུ་ཡང་རྒྱབ་བཞག་ཡང་བར་དུ་བྱས་ད་ལྟ་ཡང་བྱས་ཏེ་ཡོད་ལ། ཨ་ནི་ད་ནུ་ནུ་ཁོ་རང་གི་དྲི་བ་དེ་ད་སྔོན་མ་གི་GCMདང་ད་ལྟ་GCMགི་བར་དུ་ལ་ཁྱད་པར་ག་རེ་འདུག་དེ་འདྲ་ཞིག་བཀའ་འདྲི་གནང་སོང་ལ། ཨ་ནི་དེ་སྔོན་མ་དང་ད་ལྟ་ད་དང་ཤོས་ཁྱད་པར་དེ་དང་ཤོས་དེ་ད་དེ་གྷ་རའུན་ཌི་ཡོད་རེད་བ་ལ། གྷ་རའུན་ཌི། འདི་གྷ་རའུན་ཌི་འདི་གཅིག་བྱས། གྷ་རའུན་ཌི་འདི་རྩ་གྷ་རའུན་ཌི་ཡིན་དུས་ཙམ་པ་ལ་ཨ་ནི་འདི་ཐེངས་མ་དང་པོ་རེད། ད་ལྟ་བར་དུ་ཕལ་ཆེར་བྱུང་མེད་བསམ་སོང་དེ་འདྲ། ཨ་ནི་ངས་ཤེས་ཚོད་ལ་རེད་བ། ཨ་ནི་ད་རྩ་གྷ་རའུན་ཌི་ལ་རྩེ་དུས་ཙམ་པ་ལ་འདི་པི་ལེ་ཡར་གྱི་ཨེ་ནར་ཇི་དང་ཨེ་ནར་ཇི་ལེ་ཝལ་ཅིག་ཡོད་རེད་བ། འོ་འདི་རྦད་མང་ང་དགོས་འདུག་བ། དེ་བྱེ་མ་གི་རེད། བྱེ་མ་གི་ཐང་སྟེང་སྒང་ལ་རྩེ་བ་རེད། གང་ཚེ་བྱེ་མ་གི་ཐང་སྟེང་ལ་ང་ཚོ་གཅིག་སི་ཀིཌ་བྱེད་བྷི་རེག་བཀག་དུས་ཙམ་པ་ཏོག་ཙམ་སི་ཀིཌ་བྱེད་རེད་བ། ཨ་ནི་ཨིམ་པེག་དེ་གཟུགས་པོ་ལ་ཏོག་ཙམ་ཉུང་རུ་འགྲོ་གི་རེད་བ། ད་རྩ་གི་ཐང་སྟེང་ལ་རྩེ་དུས་ཙམ་པ་ལ་གཅིག་བྷི་རེག་བཀག་བཞག་དུས་ཙམ་པ་ལ་དེ་ཚང་མ་ཌིས་བྷི་རེག་འགྲོ། གཟུགས་པོ་གང་ས་འགག་བཞག་དུས་ཙམ་པ་ལ་ཨ་ནི་ནི་དང་ཨེང་གལ་དེ་ཚོ་ཚང་མ་ལ་གཅིག་ཇརཀ་ནི་ཇརཀ་འགྲོ་དང་ཇར་ཀ་སྡུག་ཅག་ལབ་དུས་ཙམ་པ་ལ་ཨ་ནི་པུས་མོ་ནད་པ་ཆགས་མཁན་འགྲོ་མང་པོ་བྱུང་སོང་། མང་ཆེ་ལི་ག་མེན་ཊ་དེ་འདྲ་མང་པོ་ཆགས་ཀྱི་འདུག་ཨ་ནི་ཨེང་གལ་འགྲོ་ཊུ་ཝིསཊ་ཆགས་འགྲོ་ན་དེ་ཚོ་མང་པོ་ཆགས་ཀྱི་འདུག་ཨིན་ཊར་ནལ་ཨིན་ཇུ་རི་དེ་ཚང་མ་ཨིན་ཊར་ནལ་ཨིན་ཇུ་རི་ཆགས་ཀྱི་འདུག་ཨིམ་པེག་ཨིན་ཇུ་རི། ཨ་ནི་ད་ཐང་སྟེང་གཞན་དག་འགྲོ་ཡིན་ན་བྱེ་མ་ཐང་སྟེང་ལ་ང་ཚོ་གཅིག་བརྡབས་པ་ཡིན་ན་སི་ཀིཌ་ཨ་ནི་དར་ཉེན་རྨ་བཟོ་ཉེན་དེ་ད་ལོ་དཔེ་ཉུང་ཉུང་བྱུང་སོང་། དེ་འདྲའི་རྨ་བཟོ་ཉེན་ཞེ་དྲག་མི་འདུག་དེ་འདྲའི་རྨ་བཟོ་ཉེན་རྨ་བཟོས་ནས་འདར་བྱེད་མཁན་དང་གཅིག་ཝུན་ཌི་ཨོ་པན་ཝུན་ཌི་དེ་འདྲ་གང་ཡང་མི་འདུག་ལའོ། དེ་ཚོ་ཁྱད་པར་རེད་ཤག་ཨ་ནི་ད་དེ་གཅིག་ནི་དུས་ཚོད་རེད་བ་ལ། ད་ཀོ་རོ་ན་གི་ལོ་གཉིས་རྗེས་ལ་ད་ལྟ་ཇི་སི་ཨེམ་ཚོགས་དུས་ཙམ་པ་ལ་ཨ་ནི་གཅིག་ལོ་གཉིས་ཚོགས་མ་ཚུགས་དུས་ཙམ་པ་ལ་ཨ་ནི་དུས་ཚོད་གཅིག་གི་དུས་ཚོད་ག་རེ་ཟེར་བ་རེད། ཊཕ་ཌི་ཕི་ཀལ་སི་ཅུ་ཨེ་ཤན་ལ་ང་ཚོ་གི་ཇི་སི་ཨེམ་འདི་ཚོགས་ཐུབ་པ་དེ་ངས་དཔེ་མི་སྲིད་པའི་དེ་ནི་ it went very successful, I should say རེད་བ་ལ། དེ་འདྲས་ཨ་ནི་དཔེ་ཡག་པོ་ཚགས་ཚུད་པོ་དཔེ་བྱུང་སོང་། ཊི་ཨེན་ཨེས་ཨེ་གི་ཊི་ཨེན་ཨེས་ཨེ་གི་ད་ཨེཌ་མི་ནི་སི་ཊྲེ་ཊར་ཁོ་རང་ལ་རིན་ཆེན་ལགས་ལ་ཡང་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ཀླེ་མེན་ཊའུན་གི་ཨོར་ག་ནའི་ཛར་ཚང་མ་ལ་ཐུགས་རྗེ་གནང་ཞུ་ཡི་ཡིན། ཨ་ནི་ང་དེ་ད་ནི་ཡང་འགོ་ནས་ཨིན་ཝའིཊ་གནང་བ་ལ་ཨ་ནི་ཐུགས་རྗེ་གནང་ཞུ་གི་ཡིན་ལ།